ངས་བོད་ཀྱི་རིག་གཞུང་གི་ཚབ་བྱེད་ཀྱི་ཡོད་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་ས་གནས་འགོ་འཛིན་རྣམས་ཀྱི་འཛིན་སྐྱོང་ཚོགས་ཆེན་ཐེངས་15པའི་གོ་སྒྲིག་ཚོགས་ཆུང་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། འདི་ཚེས་7ཉིན་མགོན་པོ་མཆོག་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཁོང་རྣམས་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། མི་ལུས་ཤིག་ཐོབ་ནས་ཡོད་པ་ཡིན་དུས་ཙང་ནས། ཨེ་ནི་སེམས་ལྷོད་ལྷོད་བྱས་སེམས་ཞི་བདེ་འདི་དེ་དཔེ་གལ་ཆེན་པོ་རེད་ཤག་བོད་ལ་ཡང་མིང་དོན་མཚུངས་པའི་རང་སྐྱོང་གཙང་མ་ཞིག་དགོས་ཀྱི་འདུག་ངས་འདི་བཤད་བསྡད་ཀྱི་ཡོད་རེད། འདི་བྱས་ན་ག་ལེ་ག་ལེ་རྒྱ་རིགས་མང་པོ་ཞིག་ལ་ཕན་ཐོགས་བྱེད་ཐུབ་ཡག་ཅིག་གི་ཁོ་ཡོང་སྲིད་པ་རེད། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁོངས་ལ་ཡར་བསྡད་ནས། ཨ་ནི་ང་ཚོ་བོད་པའི་ཆོས་དང་རིག་གཞུང་དེ་ཡི་རིགས་བོད་པ་རང་གིས་བདག་པོ་བརྒྱབ་ནས་ཡག་པོ་བྱས་ཟིན་ཐུབ་ཡག་ཅིག་གི། འོ་ད་འདིའི་ཤུགས་ཀྱིས་རྒྱ་མི་ལ་ཡི་ཤུགས་རྐྱེན་ཐེབས་ཡག་ཅིག་གི། ཤེས་སོང་ང་། ང་ཚོ་བསམ་བློ་སྦུ་སུ་དོག་མེད་པ་བྱས། བསམ་བློ་གུ་ཡངས་པོ་ཞིག་བཏང་ནས། ཕུགས་རྒྱང་རིང་པོའི་ཆ་ནས་བསམ་བློ་བཏང་ན། ང་ཚོ་བོད་པ་ཏན་ཏན་དངོས་གནས་དྲང་གནས་ང་ཚོ་བའི་སྙིང་སྟོབས་ཡོད། སེམས་ཤུགས་ཡོད། ཨེ་ནི་ཚང་མ་ལ་སེམས་སྐྱིད་པོ་བྱས། ཨེ་ནི་ཧུར་ཐག་བྱེད་ཨ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། དེ་བཞིན་༸གོང་ས་མཆོག་གིས་འཛམ་བུ་གླིང་འདི་ན་སྐྱབས་བཅོལ་བ་མང་པོ་ཞིག་ཡོད་པའི་ནང་ནས། བོད་མི་ཚོས་སོ་སོའི་ཆོས་དང་རིག་གཞུང་སོགས་མུ་མཐུད་ནས་མི་ཉམས་རྒྱུན་འཛིན་བྱེད་བཞིན་ཡོད་པ་དང་། བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ནས་མི་སེམས་ལྷོད་ལྷོད་ཆགས་ཀྱི་ཡོད་པ་མུ་མཐུད་ནས་བཀའ་སློབ་སྩལ་དོན། ང་རའི་ངོས་ནས་བོད་ཀྱི་རིག་གཞུང་འདི་ཉམས་ལེན་བྱེད་ཀྱི་ཡོད། དེ་བྱས་པའི་ཨེ་ནི་འབྲས་བུ་དེ་ང་རང་སེམས་ལྷོད་ལྷོད་པའི་གཉིད་ཆ་བཞག་ནས་གཉིད་སྐྱིད་པོ་ཞེ་པོ་ཅིག་ཁུག་བསྡད་ཡ་ཅིག་དེ་སེམས་ནང་ལོགས་ལ་དངངས་སྐྲག་བྱེད་བསྡད་པ་ཁྱོན་ནས་མེད། ལྷོད་ལྷོད་བྱེད་བསྡད་ཀྱི་ཡོད། དེ་ང་ཚོ་བོད་པའི་རིག་གཞུང་རེད་ད། དངོས་གནས་དྲང་གནས། ཅིག་རྒྱ་མི་དཔོན་པོ་ཚོ་རུ་ཅིག་དེ་ཚོའི་གྲས་དེ་འདྲའི་གི་ངའི་སེམས་ཀྱི་ཞི་བདེ་ནང་བཞིན་ཞིག་གི་ཕལ་ཆེར་ཁག་པོ་རེད། ས་དེ་ང་ཚོ་བོད་པའི་ཆོས་དེ་རིག་གཞུང་གི་ཐོག་ནས་མི་ལྷོད་ལྷོད་ཅིག་ཆགས་ཐུབ་འདུག་བ། གཞི་རྩའི་ད་རེས་མཇལ་བཅར་བ་རྣམས་ནི་ཕྱི་ཟླ་11པའི་ཚེས་6ཉིན་འགོ་འཛུགས་གནང་བའི་ས་གནས་འགོ་འཛིན་རྣམས་ཀྱི་འཛིན་སྐྱོང་ཚོགས་ཆེན་ཐེངས་15འི་ནང་མཉམ་ཞུགས་གནང་མཁན་རྣམས་ཡིན་པ་དང་། ད་རེས་ཀྱི་ཚོགས་ཆེན་འདིའི་ཐོག་བལ་ཡུལ་གྱི་ས་གནས་གཅིག་ཕུད་པའི་གཞན་ས་གནས་ཁག་ཚང་མའི་ས་གནས་འགོ་འཛིན་45ལྷན་འཛོམས་ཀྱིས་དེ་སྔ་ཚོགས་གནང་བའི་སྐབས་14པའི་འཛིན་སྐྱོང་ཚོགས་འདུའི་སྐབས་ཀྱི་གྲོས་ཆོད་ཁག་ལ་དབུས་དང་ས་གནས་གཉིས་ནས་ལག་བསྟར་ཇི་ལྟར་བྱས་ཡོད་མེད་ཀྱི་སྙན་སྒྲོན་དང་སྦྲགས། གཙོ་བོ་གྲོས་གཞི་དོན་ཚན་བརྒྱད་ཀྱི་ཐད་ལ་བཀའ་བསྡུར་དང་། དེ་དག་ཀྱང་གཙོ་བོ་ས་གནས་འགན་འཛིན་རྣམས་ཀྱིས་འཛིན་སྐྱོང་གི་ལས་དོན་འགན་འཁུར་བཞེས་ཕྱོགས་གཙོས་པའི་བཙན་བྱོལ་བོད་མིའི་གཞིས་ཆགས་ཁག་གི་ས་ཁང་དང་འབྲེལ་བའི་སྐོར། དེ་བཞིན་གཞིས་ཆགས་ཁག་ལ་ས་ཞིང་འདེབས་ལས་བྱེད་ཕྱོགས། ས་གནས་ཁག་ལ་ལས་གཞི་གསར་སྐྲུན། ན་གཞོན་རོགས་སྐྱོར་སོགས་ཀྱི་སྐོར་ལ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།